བོད་པ་གཙོ་བོར་གྱུར་པའི་ཨ་ནི་ཅིག་སངས་རྒྱས་པའི་ཆོས་བྱེད་མཁན་ཚང་མ་ལོག་གི་ད་དུས་རབས་21པའི་ད་ཆོས་པ་ཆགས་པ་རེད། དུས་རབས་21པའི་ཆོས་པ་ག་རེ་ཟེར་ལབ་པ་ཡིན་ན། ད་བོད་པ་ཆ་བཞག་ན་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་རེད། དེ་ཡིན་དེ་དངོས་གནས་བྱས་ན་སློབ་དེབ་རེད་ཤག་ང་ཚོས་ཅིག་མཆོད་འབུལ་ཞུ་ས་བཟོ་འདྲ་ཅིག་རྩ་ཆེན་པོར་བརྩིས་བྱས། ད་དགོན་པ་དེ་དང་ལྷ་ཁང་དེ་དང་ཁྱིམ་ཚང་གི་ནང་ལོགས་ལ་དཔེ་བཀའ་འགྱུར་བསྟན་འགྱུར་ཆ་ཚང་བཞུགས་ཡོད་རེད་ཟེར་ནས་དཔེ་ད་ཅིག་སྐབས་རེ་དཔེ་རྒྱུ་ངོམ་བྱེད་ཡ་བཟོ་འདྲ། སྐབས་རེ་ཨ་ནི་ཅིག་ད་ཕྱག་མཆོད་འབུལ་ཞུ་ས་བཟོ་འདྲ་ཅིག་བརྩིས་བསྡད་ཀྱི་འདུག་བ། དེ་མ་ནོར་ཤག་ཕྱག་མཆོད་འབུལ་བྱེད་ཆོག་གི་རེད་པ། རེད་དེ་ཡིན་ནའི་ཕྱག་མཆོད་འབུལ་ཡུལ་དེ་ལོས་ཡིན་དེ་ཡིན་ནའི་ག་འདྲ་དེ་ཡིན་དེ་སློབ་དེབ་རང་གི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་གཞུང་འདིའི་དེ་གི་ཅིག་སངས་རྒྱས་པའི་ཆོས་ངོ་སྤྲོད་ཞིག་གནང་དུས་ཙང་ནས་ཅིག་དཔེར་ན་རྒྱ་གར་མཁས་པའི་གཞུང་འདིའི་དེ་དཔེར་ན་ཀླུ་སྒྲུབ་ཀྱི་གཞུང་ལ་བརྩིས་ནས་དཔེར་ན་བྱང་ཆུབ་སེམས་འགྲེལ་ལྟ་བུ། ཅིག་ད་ག་ནང་བཞིན་གྱི་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ། ཨེ་ནི། ལྷག་པར་ཨེ་ནི་སློབ་དཔོན་ལེགས་ལྡན་གྱིས་ཨེ་ནི། དེ་རྟོག་གེ་འབར་བ་དང་དབུ་མ་སྙིང་པོ་རྩ་འགྲེལ། ཨེ་ནི་ཚད་ཆེན། གཞུང་དེ་ཚོ་དང་རྩ་འགྲེལ་དེ་ཚོ་ནང་ལོགས་ལ་ཨེ་ནི། རྒྱ་གར་དེ་ཚེ་དེ་དུས་ཡོད་དེ་ངེད་ཀྱི་གྲུབ་མཐའ། ནང་པའི་གྲུབ་མཐའ་མ་ཡིན་ངེད་ཀྱི་གྲུབ་མཐའ་དེ་ཚང་མ་ལོགས་ལ་ཡར་ཕར་དེ་དཔྱད་པ་གནང་ནས་ཉམས་ཞིབ་གནང་ནས། ཨོ་ད་དེ་ནས་ནི་ཅིག་དཔྱད་པ་གནང་དུས་ཕྱི་རོལ་པའི་གྲུབ་མཐའ་ལ་དཔྱད་པ་གནང་དུས་ཙམ་ནས་ནང་པའི་ལུང་དྲང་ཡ་ཡོད་མ་རེད་པ། ད་རིགས་པ་ཁོ་རང་ཐོག་འགྲོ་རྒྱུ་རེད་པ། ད་ཤེས་སོང་ང་། ལུང་འདི་ཁས་མི་ལེན་མཁན་གཅིག་ལ་ཡ་ལུང་གི་སྒྲུབ་བྱེད་འགྲོ་ཡ་ཡོད་མ་རེད་པ། ད་རིགས་པ་རང་འགྲོ་བ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ལྟ་གྲུབ་འདྲ་མི་འདྲ་མང་པོ་དེའི་རིགས་དཀྱིལ་ལ་ཡ་སངས་རྒྱས་པའི་ལྟ་གྲུབ་ཡ་འདུག་སེ་འཚར་ལོངས་བྱས་ཡོང་དུས་ཙང་ནས་གཞུང་འདི་ཡི་དེ་ཞེ་པོ་ཞིག་འདུག་ག་དངོས་གནས་དྲང་གནས་ཀྱི་ད་རིགས་པ་སྨྲ་བའི་ཁྱུ་མཆོག་རེད་ཤག་དེ་ཡི་དེ། ལུང་ཙམ་ལ་ཆ་མ་བཞག་པ་བྱས། ད་ལུང་ལ་ཡང་ལས་ནི། སྒྲ་ཇི་བཞིན་པ་ཁས་བླང་དུ་རུང་དང་མི་རུང་ཟེར་ནས་ད་དབྱེ་འབྱེད་བཏང་ཡོང་གི་ཡོད་རེད་པ། དེའི་བཅོམ་ལྡན་འདས་རང་ཉིད་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་ཞལ་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་རང་གིས་ཨ་ནི་རྒྱལ་བའི་བཀའ་ཉིད་ལ་ཁྱེད་ཚོས་དཔྱད་པ་བྱེད། བརྟག་དཔྱད་བྱེད། དཔྱད་པ་བྱས་བརྟག་དཔྱད་བྱས་ནས་ངེས་པ་རྙེད་པ་ཞིག་འདུག་ན་དེ་ཡིན་ན་སྒྲ་ཇི་བཞིན་པ་ཁས་ལོངས། དེ་མེད་ན་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཨ་ནི་དེ་ཡིན་ན་ག་ཚོད་རེད། བོད་ཀྱི་ཁས་ལེན་དགོས་ཡ་ཡོད་མ་རེད། བཅོམ་ལྡན་འདས་རང་གིས་ཞེ་ས་མ་བཞིན་ད་ཐུགས་སྤོབས་པ་བྱས་བྱས་གསུངས་འདུག་བ། བྱས་ཙང་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་གི་དཔྱད་པ་གནང་ནས་རྒྱལ་བའི་བཀའ་ཉིད་ལ་ཡ་ད་བཀའ་གང་ཞིག་གི་བརྗོད་བྱ་དེ་རིགས་པས་གནོད་ཀྱི་འདུག་ན་དེ་སྒྲ་ཇི་བཞིན་པ་ཁས་མ་བླངས་བྱས། བཀའ་གང་ཡང་རུང་བ་ཅིག་གི་ལུང་དོན་ལ་རིགས་པའི་གནོད་པ་མེད་པ། རིགས་པའི་སྒྲུབ་བྱེད་ཆགས་ཀྱི་ཡོད་པ། རིགས་པའི་སྒྲུབ་བྱེད་ཡོད་པ་ཆགས་ཀྱི་འདུག་ན་ད་དེ་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་བྱས་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་རང་གི་སྟོན་པའི་བཀའ་ལ་བོད་ཀྱི་དཔྱད་པ་བྱས་ནས་ཡོང་དུས་ཙང་ནས་སྟོན་པ་གཞན་དག་གི་བཀའ་ལ་དཔྱད་པ་གནང་གི་རེད་བ། ད་དཔྱད་པ་བྱས་ནས་རིགས་པས་བསྒྲུབས་ནས་རིགས་པས་བཀག་རིགས་པས་བསྒྲུབས་འདུག་སེ་འགྲོ་བསྡད་ཀྱི་འདུག་ཨ་ད་འདི་དེ་ཡག་པོ་ཞིག་ཤེས་པ་ཡིན་ན་དུས་རབས་21པ་འདི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ཨ་ནི་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཟེར་ཡ་ཞིག་ཡོང་ཐུབ་ཀྱི་རེད། གཞན་སྐྱབས་སུ་མཆི། ངའི་ཕ་མ་ནང་པ་ཡིན། ང་ནང་པ་ཡིན། ཞེས་ལབ་པ་ཡིན་ན་ད་ཚུར་གཏམ་དགོས་མི་འདུག་བ། བྱས་ཙང་ང་རང་ཚོ་བཀའ་འགྱུར་དེ་བསྟན་འགྱུར་དེ་མང་ཆེ་གི་ད་གཞུང་མང་གསུངས་ཡོང་དུས་ཙང་ནས་དགོས་སོགས་ཆོས་བཞི་ཟེར་གསུངས་འདུག་བ། བྱས་ཙང་ཀ་གཞུང་དེ་དང་དེ་ལྟ་མཁན་དེ་དབང་པོ་རྣོན་པོ་ཞིག་བྱས་ནས་ཐེ་ཚོམ་བྱས་བྱས་བསྡད་བསྡད་མཁན་ཅིག་ཁོ་ཐེ་ཚོམ་ཡོད་མཁན་དེ་ལ་ཨེ་ནི་གཞི་ནས་ད་དཔེ་ཆ་འདི་བརྗོད་བྱ་ག་རེ་ཡིན་ན། བརྗོད་བྱ་འདི་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བརྗོད་བྱ་འདི་ཤེས་ནས་ཕན་ཐོགས་ག་རེ་འདུག་ག་ཕན་ཐོགས་དེ་འཕྲལ་གྱི་ཕན་ཐོགས་ག་རེ་འདུག་ག་ཕུགས་ཀྱི་ཕན་ཐོགས་ག་རེ་འདུག་ག་ད་འདུག་བསམ་བཏང་ནས། ཨེ་ནི་བརྗོད་བྱ་དེ་ཡིད་འཕྲོག་པ་ཞིག་ཡོད་ནས་ཕན་ཐོགས་མཁན་མེད་ན་ཅང་གི་མི་འདུག་དཔེར་ན་སྙན་རྩོམ་བཟོ་འདྲ་ཅིག་གིས་སྙན་པོ་བཞག་ཡོད་དེ་དེ་ཚིག་ཙམ་རེད་བ། དེ་གི་མི་འདུག་ད་ལོ་རྒྱུས་བཤད་སྒྲུང་གི་བཟོ་འདྲ་ཡིན་པ་ཡིན་ན་སྙན་པོར་སྦྱོར་དེ་ཅང་གི་མི་འདུག་ད་བརྗོད་བྱ་དེ་ཞིག་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་བརྗོད་བྱ་ཞིག་འདུག་གས་མི་འདུག་གས། ད་ལྟ་སེམས་ཀྱི་ཞི་བདེ་སྒྲུབ་སྟངས་དེ་ལུང་ཙམ་ལ་སྐྱབས་སུ་ཕྱིན་ཞི་བདེ་སྒྲུབ་ཀྱི་འདུག་ག་རིགས་པ་ལ་བརྟེན་ནས་ཞི་བདེ་སྒྲུབ་ཀྱི་འདུག་ག་ད་འདུག་བསམ་གཏོང་ད་ཕ་ཕ་བྱས་ཡོང་དུས་ཨ་ནི་རིགས་པས་སྒྲུབ་ཡོང་དུས་མཐར་ཐུག་མྱོང་ལ་གཏུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ལ་ག་སོགས་རེད་ཕ་གི་ཤེས་བྱའི་གནས་གསུམ་ཟེར་ཡ་སོགས་རོ། ད་དེའི་དུ་མ་གཏན་ལ་ཕབ་ཡོང་དུས་ཙང་ནས་ དབང་པོའི་ཤེས་པས་གཏན་ལ་ཕབ་ཡ་ཡོད་མ་རེད། རྟོག་པ་རྟོག་མེད་གཉིས་ཕྱེ་ནས་རྟོག་པས་ཡིད་བློ་རྟོག་པས་ད་ཅིག་སྒྲ་རྟོག་སེལ་བས་འཇུག་པ་ཟེར་དེའི་ཐོག་ནས་བྱས་ནས་ཨེ་ནི་ཕ་གི་དཔྱད་པ་བྱས་ནས་འགྲོ་བསྡད་དེ་དེ་གསུངས་ཡོང་འདུག་ས་དེ་འདྲ་ཡིན་དུས་ནི་ཁོ་བརྗོད་བྱ་དེ་དེ་སྐྱེས་བུ་ལ་ཉེ་བར་མཁོ་བ་ཡིན་པ་ཕན་ཐོགས་ཡོད་དེ་ངས་དེ་ཤེས་པ་ཡིན་ན་འཕྲལ་གྱི་དགོས་པ་ག་རེ་འདུག་ག་འཕྲལ་གྱི་དཔེར་ན་སེམས་ལ་ཡ་ཅིག་ཞི་བདེ་ཡོང་དུས་དེ་ཚོ་གྲས་དེ་ཅིག་ཤེས་ཐུབ་ཀྱི་རེད། མི་ཚེ་སྐྱེལ་ཡ་ལ་ཕན་ཐོགས་ཡོད་བསྡད་པ་ཅིག་མི་ཚེ་ཆགས་སྡང་གི་རུ་འཛིང་བསྡད་པའི་ནང་ལ་ཡ་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཅིག་མཐོང་གི་རེད། ད་དེ་ཙམ་གྱིས་མི་ཆོག་པར་ཉིང་དགོས་ག་རེ་འདུག་ག་ཕུགས་ཀྱི་དགོས་པ་ག་རེ་འདུག་ག་ད་ཉོན་མོངས་སྤོང་ཡག་ཅིག་ཉོན་མོངས་སྤོང་ཐུབ་ཐུབ་མ་ཐུབ། ད་དེ་གི་དེ་གཞུང་ནས་ད་ཞེ་པོ་ཅིག་གསུངས་བཞག་པ་དེ་ད་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན། ཨེ་ནི་སོ་སོའི་ཅིག་ཕ་གིའི་རྒྱུན་རུ་ཅིག་གོམས་འདྲིས་བྱས་བྱས་འདུག་ཕྱིན་པ་ཡིན་ན། ཉམས་མྱོང་གཅིག་སླེབས་ཡོང་གི་འདུག་ག་རྩོལ་མེད་ཀྱི་མྱོང་བ་ད་ནམ་སང་ཐོན་གྱི་མ་རེད། དེ་ནི་རྩོལ་བཅས་ཀྱི་མྱོང་བ་ཅིག་ད་ཐོན་ཡོང་གི་འདུག་ག་དེ་ཐོན་པའི་ལག་རྗེས་ལ་སེམས་སྐྱིད་པོ་འགྲོ་འདུག་ག་རྐྱེན་ངན་རུ་འཛིང་བསྡད་ནས་ད་དེ་འདྲ་ཞིག་རེད་བསམ་པ་ཞིག་དྲན་བསྡད་ཀྱི་འདུག་ག་དམིགས་ཡུལ་ཆེ་ས་ནས་བཟུང་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ཟེར་ཡ་རོ། ཅིག་འདུག་སེ་བཤད་ཡོང་དུས་ཙང་ནས་ཁོ་སེམས་ལ་དངོས་གནས་དྲང་གནས་ཀྱི་སྙིང་སྟོབས་སླེབས་བསྡད་ཡ། རེད་ད་པས། རྣམ་རྟོག་གི་རུ་འཛིང་པའི་དཀྱིལ་ནས་ཁོ་སེམས་ཀྱི་པའི་ཞི་བདེ་དེ་སྲུང་ཐུབ་ཡ་ཅིག་ཡོང་འདུག་ས་དེ་འདྲ་ཅིག་གི་ད་རྩོལ་བཅས་ཀྱི་མྱོང་བ་རུ་ཕྲན་བུ་ཡོད་བསྡད་པ་དེ་འདུག་ཚོད་དཔག་བྱས་ན་རྩོལ་མེད་ཀྱི་མྱོང་བ་རིམ་གྱིས་སྐྱེས་ནས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་བོ་དྷི་སྭཱ་ཧཱ་ཟེར་ཡ་ཅིག་ད་ཡོང་སྲིད་པ་ཅིག་བློ་ལ་ཤར་ཡོང་གི་འདུག་དངོས་གནས་དྲང་གནས་ཀྱི་རྣམ་མཁྱེན་དོན་གཉེར་ཅིག་བློ་ཅིག་སླེབས་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བསྟན་བཅོས་དེ་དང་དེ་ལ་ཡ་བརྗོད་བྱ་ག་རེ་འདུག་ཨེ་ནི། བརྗོད་བྱ་དེ་ཤེས་པ་ཡིན་ན་དགོས་པ་ག་རེ་འདུག་ཉིང་དགོས་ག་རེ་འདུག་ད་དེའི་དེ་ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་འབྲེལ་ནས་ཡོད་བསྡད་པའི་འབྲེལ་བ་དེའི་དེ་ཤེས་ཡོང་དུས་དགོས་སོགས་ཆོས་བཞི་ཟེར་དེ་རེད་བ། བྱས་ཙང་རྒྱ་གར་མཁས་པའི་གཞུང་འདི་ཚང་མ་ལ་དགོས་སོགས་ཆོས་བཞི་དག་བཤད་ནས་ཡོང་། དགོས་སོགས་ཆོས་བཞི་མགོ་ལ་བཤད་བྱས་ད་དེ་ནས་མར་གཞུང་འདི་གསུངས་ཡོང་གི་འདུག་བྱས་ཙང་ཁོ་དབང་པོ་རྣོན་པོའི་དབང་དུ་བྱས་འདྲ་བ། ཆེད་དུ་བྱ་བ། དབང་པོ་རྣོན་པོ་ཞིག་ལ་བསྟན་ཡོང་དུས་འདི་འགྲོ་དགོས་སོགས་ཆོས་བཞི་དགོས་ཀྱི་རེད་བ། དབང་རྟུལ་ལ་དགོས་སོགས་ཆོས་བཞི་དགོས་མ་རེད། འདི་རྩ་ཆེན་པོ་རེད་ཟེར་ལབ་བྱས་ན་ད་ག་འགྲིག་རེད་ནི། ཨེ་ན་བླ་མ་ཅིག་ཅིག་གསུང་གི་དེ་རྩ་ཆེན་པོ་རེད་ཟེར་ལབ་བྱས་ན་འགྲིག་རེད་ད། དབང་པོ་རྣོན་པོ་ལ་བརྟག་དཔྱད་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་གཞུང་འདིའི་དེ་གཞུང་བརྩམས་སྟངས་ཁོ་རེ་དགོས་སོགས་ཆོས་བཞི་ཟེར་བྱས་ནས་དེ་འདྲའི་ཅིག་གི་མགོ་དེ་གསུངས་བྱས་ཨེ་ནི་གཞུང་མི་ཤེས་མ་བརྩམས་ཡོང་དུས་ད་གཙོ་བོ་རིགས་པ་ལ་བརྟེན་ནས་ཡོད་བསྡད་མཁན་ཅིག་དེའི་ནང་ནས་དབུ་ཚད་ཀྱི་གཞུང་དེ་དེ་ཞེ་པོ་ཅིག་རེད། ད་འདུལ་བའི་གཞུང་དེ་ཚོ་སྤྲད་དེ་མི་བཅོམ་ལྡན་འདས་ཀྱིས་ད་བཀའ་རང་བརྩིས་འདི་འགྲོ་རྒྱུ་རེད་མ་གཏོགས་ཤག་ཤག་ཁྱེར་མི་འདུག་ག་ཨེ་ནི་ད་དེ་འདྲ་ཡིན་དུས་ཙང་ནས་ཨོ་དེ་དེ་གཞུང་དེ་དེ་དཔེ་དེ་ཤག་མི་དེ་མ་སོང་ན་དཔེ་བརྡར་ཤ་བཅད་ནས་ཨེ་ནི་རྗེ་རིན་པོ་ཆེ་གི་དོན་བསྡུ་དེ་རྗེ་རིན་པོ་ཆེ་གིས་གསུངས་བཞག་དེ་རེད། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག་རྣམ་དག་རིགས་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ་ཞེས་གསུངས་བཞག་འདི་རེད་འདུག་བ། གཞུང་འདི་དེ་སྦྱངས་ན། བོད་ཀྱི་གཞུང་མཛད་བཞིན་པ་དེ་ཚོ་མང་པོ་ཅིག་ནང་པ་གཞི་བཞག་བྱས། དཔེར་ན་ཇོ་བོ་རྗེ་ལམ་འབྲས་ལྟ་བུ་ཆ་བཞག་ན་ནང་པ་གཞི་བཞག་བྱས། དེའི་དེ་ཁ་ཐུག་ཁ་ཐུག་ད་མྱོང་བ་དོན་དག་གསུངས་བཞག་དེ་ཞེ་དྲག་རྩ་ཆེན་པོ་རེད་བ། རེད་དེ། ད་ཅིག་ཆོས་ལུགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་དེ་འདྲ་ཅིག་གི་ད་མིའི་བསམ་བློ་འདྲ་མི་འདྲ་ཞེ་པོ་ཅིག་ཡོད་ས་ཅིག་དཀྱིལ་ལ་དེ་ཅིག་གོ་གི་འདང་མི་འདུག་བྱས་ཙང་ཀ་པཎ་གྲུབ་17་གྱི་གཞུང་འདི་དེ་དངོས་གནས་དྲང་གནས་ཀྱི་ད་དཔེ་སངས་རྒྱས་ཀྱི་ཆོས་ཀྱི་དཔེ་ཀ་བ་བཙུགས་མཁན་བཟོ་འདྲ་དཔེ་སངས་རྒྱས་ཀྱི་ཆོས་ཀྱི་དཔེ་ད་ག་ཚོད་རེད་རྨང་གཞི་བཙུགས་མཁན་དེ་ཆགས་བསྡད་ཡོད་རེད། ད་དེ་གལ་ཆེན་པོ་འདུག་རྩ་བ་དེ་འདྲ་ཡིན་དུས་ང་ཚོ་ད་ནང་པ་ཚོ་ཁྱེད་རང་ཚོ་ཀའུ་རི་ཡའི་ཆོས་པ་ཚོ་ཆ་བཞག་ནས་དུས་རབས་21་པའི་ཨེ་ནི་ཆོས་པ་བྱེད་དགོས་རེད། ནང་པ་བྱེད་དགོས་རེད། འདི་བཤད་ཀྱི་ཡོད། ཨེ་ནི་ཤེས་རབ་སྙིང་པོ་མར་བཏོན་བྱས་དོན་དག་མ་ཤེས་པ་བྱས། ཨེ་ནི་ཨ་དེ་ཨ་དེ་པ་ར་ཨ་དེ་པ་ར་སམ་བྷ་དེ་ཟེར་ལབ་ཤེས་པས་འགྲིག་གི་མ་རེད། ད་ཡག་པོ་ཤེས་པ་བྱས་བྱས་ད་འདི་གལ་ཆེན་པོ་ཞིག་རེད་ཡ།